དུས་རབས་བདུན་པ་བརྒྱད་པ་དགུ་པ་དངོས་གནས་དྲང་གནས་ཀྱི་དཔེ་ཆོས་རྒྱལ་ག་ཚོད་ད་རྣམ་དཔྱོད་ཅན་དཔེ་སྙིང་སྟོབས་ཅན་དེ་ཚོའི་ད་དཀའ་ཐུབ་ཀྱི་ད་བོད་ཀྱི་གནས་སྟངས་འདི་རིམ་པས་རིམ་པས་ཀྱི་བོད་སིལ་བུ་ཆགས་ནས་ད་དཔེ་བོད་སྐྱོ་པོ་ཞེ་པོ་ཆགས་པ་དང་། དེའི་ཆབ་སྲིད་ཀྱི་ཐོག་ནས་ད་སྐྱོ་པོ་ཞེ་པོ་ཆགས་པ་རེད་དེ། ཡིན་ནའི་བོད་མི་རིགས་ཅིག་ཞེན་ཁོག་ཅིག་དང་བོད་མི་རིགས་ཀྱི་ཅིག་ལྟ་གྲུབ་ཅིག་ཟིན་བསྡད་དེ་ཆོས་ཕྱོགས་ཐོག་ནས་ཟིན་འདུག་བ། འོ་ད་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་སུ་རྫོགས་པ་དེ་ཡི་གེ་གཅིག་རེད། སྐད་གདངས་མི་འདྲ་མི་འདྲ་ཡོད་རེད། ཡི་གེ་གཅིག་རེད། ཨེ་ནི་བཀའ་འགྱུར་བསྟན་འགྱུར་གཅིག་གྱུར་འདུག་བ། དེས་བོད་རྡོག་རྡོག་ཅིག་སྒྲིལ་ཡ་དེ་འདི་བྱས་འདུག་བ། ཁོ་ཆབ་སྲིད་མ་རེད་བ། ཆབ་སྲིད་མ་རེད་དེ་ཆབ་སྲིད་ཀྱི་རྩ་བ་གཅིག་འདུག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ངས་དེ་ང་ད་བོད་པ་ཞིག་པའི་ངོས་ནས་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་པའི་དངོས་གནས་དྲང་གནས་ཀྱི་བོད་ཀྱི་འཛམ་བུ་གླིང་སྤྱི་ལ་བོད་ཀྱི་ད་ཕན་ཐོགས་བྱེད་ཡག་གི་ནུས་པ་ཡོད་བསྡད་པ་ཅིག་ད་དེ་འདྲའི་དེ་ཅིག་རང་གི་གཅེས་ནོར་དེ་ངོ་ཤེས་པ་བྱས་བྱས་དེ་བདག་པོ་རྒྱག་ཡག་བདག་པོ་རྒྱག་ཡག་ཟེར་མཁན་དེ་ཅིག་མཆོད་གཤོམ་ཅིག་བསྒྲིགས་དེ་ཅིག་སྐུ་གསུང་ཐུགས་རྟེན་བཞག་བཞག་པ་ལག་པ་ཕྲེང་བ་རུ་ཕྱིས་བཞག་པ་དེ་མ་རེད། བདག་པོ་རྒྱབ་སྟངས་དེ་སློབ་སྦྱོང་བྱས་ནས་བདག་པོ་སེམས་ཀྱི་ནང་ནས་རྒྱག་དགོས་རེད་མ་གཏོགས་ཅ་ལག་བདག་པོ་རྒྱབ་པ་ནང་བཞིན་རྒྱག་མེད་པ། སྤྱིར་ཤེས་ཡོན་ཟེར་ལབ་ན་སེམས་ཀྱི་ནང་ལ་ཡོད་རེད་མ་གཏོགས་ཕྱི་ལོགས་ལ་བཞག་ཅིག་མ་རེད་པ། ཕྱི་ལོགས་ལ་ཡོད་མེད་པ། བྱས་ཙང་ཀ་སློབ་སྦྱོང་བྱས་ནས་གང་ལྟར་སངས་རྒྱས་པའི་ཆོས་ཀྱི་གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་དེའི་དེ་སློབ་སྦྱོང་བྱས་ནས་ཤེས་པ་ཞིག་བྱུང་ན་ད་བདག་པོ་རྒྱབ་པ་རེད། སོ་སོའི་སེམས་ལ་ཕན་ནའི་དེས་ཕན་གྱི་རེད། ཉམས་ལེན་འདུག་ཟེར་ནས་བྱེད་རྒྱུ་རེད་མ་གཏོགས། གཞི་ལམ་འབྲས་གསུམ་གྱི་རྣམ་གཞག་མ་ཤེས་པའི་ཐོག་ནས་ཨ་ནི་དད་པ་ཙམ་སྒང་ཕྱིན་པ་ཡིན་ན་དབང་རྟུལ་དད་པའི་རྗེས་འབྲང་འགྲོ་སྟངས་ཆགས་བསྡད་ཡོད་རེད། ཟེར་བ་དེ་འདྲ་ཡིན་དུས་དེ་ངས་ད་ལས་འགན་རུ་གཙོ་བོ་བརྩིས་ཞེས་བཤད་བསྡད་ཀྱི་ཡོད། དེ་ཁྱེད་རང་ཚོ་དེའི་ཟུར་ཅིག་ཡིན། ག་སོག་རེད། ལས་བསྡོམས་ཟུར་ཅིག་ཡིན། ད་བོད་པའི་ཆབ་སྲིད་ཀྱི་ཐོག་ཆ་བཞག་ནས་རྩ་བའི་བོད་པའི་ཆོས་དང་རིག་གཞུང་འདི་གཏིང་ཟབ་པོ་ཡག་པོ་ཞེ་པོ་ཞིག་ཡོད་བསྡད་པ་འདི་ང་ཚོ་མ་བརླག་པ་ཅིག་ཡག་པོ་ཟིན་ཐུབ་ན་བོད་པའི་ཆབ་སྲིད་ཀྱི་སྟོབས་ཤུགས་འདི་ག་ནས་སླེབས་ཡོང་གི་ཡོད་རེད། དཔེར་ན་ད་སྔས་མ་73ལོར་ངས་དེ་གི་ལབ་ཡ་དེ་རེད། 73ལོ་ལ། སྤྱི་ལོ་1973ལོ་ལ་ང་དང་ཐོག་མར་ཡུ་རོབ་ལ་ཕྱིན་པ་རེད། དེ་དུས་ཏཱ་ར་ལགས་སྙིང་རྗེ་འདས་པོ་དེ་ཡོད་རེད། བྱས་ནས་ཨ་ནི་ངས་འདི་ཡུ་རོབ་ལ་ད་ལུང་པ་མང་པོ་ཅིག་ལ་ཕྱིན་པ་ཡིན་དེ་དུས། བྱས་ནས་བོད་སྐོར་ཆབ་སྲིད་ཀྱི་གནས་ཚུལ་ཚིག་གཅིག་བཤད་མེད་དེ་དུས། ཅེས་གང་ལྟར་ཡིན་ནའི། ཅིག་སྤྱི་སེམས་ཟེར་ཡ་འདི་ད་བཤད་བསྡད་པ་རེད་ངས་དེ། Universal Responsibility ཟེར་ཡ་འདི་བཤད་བསྡད་པ་རེད་ད། དེ་ཚོ་ཁོང་ཚོ་ཁ་ཤས་ཀྱིས་དེ་དུས། ད་ངས་ཆབ་སྲིད་སྐོར་ཁྱོན་ནས་བཤད་མ་སོང་། ཙང་ད་ཆབ་སྲིད་སྐོར་བཤད་དགོས་ཀྱི་ཟེར་ནས་དེ་འདྲ་ཟེར་མཁན་བྱུང་བ་རེད། དེ་དུས་ཏཱ་ར་ལགས་ཀྱིས། བོད་ཀྱི་ཆབ་སྲིད་ཟེར་ནས་སྐད་བཤད་ཀྱི་ཡོད་མ་རེད་དེ། ཨ་ནི་Universal Responsibility ཟེར་ཡ་དེ་ཆབ་སྲིད་ཆེན་པོ་ཅིག་རེད་ཟེར་ནས་ཏཱ་ར་ལགས་དུས་དུས་ཟེར་གྱི་ཡོད།